ད་ང་ཚོ་ད་ལྟ་ཀོ་ལི་གྷལ་གྱི་ཇིམ་ཡོད་སར་སླེབས་སོང་། ཇིམ་འདིར་འདུག་ར། ཕྱི་ལོགས་ལྟ་ན། ད་ང་ཚོ་ནང་ལོགས་ལྟ་ནས་ག་འདྲ་མེད་ཅིག་ལྟ་ཡིན་ད་ར། ཁོ་རང་དེ་ངས་ཀྱི་མུ་མཐུད་ནས་འདི་བྱེད་ཀྱིན་ད། ཁོ་རང་གི་ད་ལྟ་ཡུ་ཊུབ་ཆེ་ནལ་དེ་མིང་ལ་ག་རེ། རིང་ར་རིང་། རིང་། RING རིང་། RING རིང་། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཁོ་རང་གི་ད་ལྟ་བི་ཌིའོ་བཟོས་བསྡད་དོ། ང་ཚོ་ནང་ལོགས་སུ་འགྲོ་ཤོག་ར། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐུབ་འགྲོ། ཊེ་ཌ་མིལ་སྒང་ལ་གཅིག་བྱས། གཉིས་བྱས། འདི་ལག་པ་འདི་འཇུས་འདི། ཡ་ནས་འདི་འཇུས་རང་ལག་པ་བཞི་ཀ་ཡིན། ལག་པ་ཚང་མ་ལག་པ་ཚང་མ་མཉམ་དུ་དེ་ལས་འཇུས་དོ། ཝའོ་ཅི་ཤེས་པ་ལ། ལེས་ལེས་ལེས་ཨོ་ལའི་ཇིམ། དེ་ལ་དེ་འདྲ་གི་འདུག་དེ་སའི་ཀི་ལིང་། སའི་ཀི་ལིང་འདུག་སའི་ཀི་ལིང་འདུག་དེ་ལ་རླུང་བསིལ་བྱེད་ར། དེ་ནི་མ་སྒེའུ་ནས་རླུང་གེ་ར། བསིལ་དཔེ་འདུག་སུ་སུ་ཏའི་ཏའི་བྱེད། ཕྱིན་ཚར་བའི་དུས་ལ་བསམ་བློ་མ་བཏང་ཡོང་རྒྱུ་དེ་ལ་གྲ་སྒྲིག་བྱེད་དང་། སོ་སོའི་མི་ཚེ་འདི་ལ་ཞི་བདེ་དགོས་འདུག་ཇིམ་འདི་སྟོན་སོང་ཨ། ད་ཀོ་ལེ་གྷལ་གྱི་སུ་མིང་པུལ་སྐད་གྲགས་ཆེན་པོ་དེ་རེད། དཔེ་སྐྱིད་ཉོ་འདུག་པས། ཧྲུ་ལོན་ཞིག་མི་ཚེ་འདི་བཟང་ཞིང་འགྲོ་དང་འགྲོ་འགྲོ་བྱས་ན་འགྲོ། ཝའོ། དཔེ་སྐྱིད་ཉོ་འདུག་དངོས་གནས་ཁོ་རང། ཀོ་ལེ་གྷལ་དེ་ནི་མི་དེ་ཚོ་དངོས་གནས་བསོད་བདེ་རེད་ད། འདི་ལ་ཧྲུ་ལོན་ཞིག་འདུག་ས་འདུག་འདི་བ་སུ་མིང་པུལ་འདུག་འདི་ཚང་མ་ང་ཚོ་གི་རྒན་ལགས་རྣམ་པ་ཚོ་རེད། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། འདི་ནི་ད་ཀོ་ལེ་གྷལ་གྱི་སྐད་གྲགས་ཆེན་པོ་གི་སུ་མིང་པུལ་དེ། ཡ། འདི་སུ་མིང་པུལ། ཡོད་ཡིན་བྱུང་། ད་རྡོ་རྗེ། དེ་ཆུ་བོ་དེ་དེ་རྒྱབ་ལ་ཁྲུས་ཁང་ཡོད། ཨ་ལ། ཁྲུས་ཁང་འདི་བསྟན་སྲིད་ད་ར། ཆུ་མ་རྒྱས་སྔོན་ལ་གཟུགས་པོ་བཀྲུས་ནས་ཡར་འཛུལ་ཡ་རེད་གི། ཆུ་རྒྱས་ཚར་ནས་གཟུགས་པོ་བཀྲུ་ཡ་རེད། ནམ་རྒྱུན་སུ་མིང་པུལ་དེ་ཚོ་མང་ཆེ་ཆུ་དང་པོ་གཟུགས་པོ་ཆུ་བཤལ་བཏང་འགྲོ་འདུག་ར། ཁྱིམ། ཨོ། ཨ་ནི་ད་ད་ལྟ་ང་ཚོ་ཀོ་ལེ་གྷལ་གྱི་དགོན་པ། དགོན་པ་འདི་མིང་ལ་ཧ་མ་སོང་། ད་ལྟ་རྒན་ལགས་ཀྱིས་ལབ་རེད་ཡོ། དགོན་པ་དེར་སླེབས་སོང་། མི་མང་པོ་གིས་ཧ་གོ་ཡོད་ཀྱི་རེད། ད་དགོན་པ་དེ་ཀོ་ལེ་གྷལ་གྱི་མི་དེ་ཚོ་ཡིན་ན། དོ་སྣང་བྱུང་ཟེར། ཁང་པ་ཧའི་རེད་ཟེར་གྱི་འདུག་ད་དགོན་པ་ནང་ལ་བཞུགས་ཡོད་ཀྱི་ར། ཁྱོད་རང་སྐྱིད་པོ་བཏང་གི་ཡོད་ས་མ་རེད། དགོན་པ་ཡ། དགོན་པ་དགོན་པ་མིང་ག་རེ། རྫོགས་ཆེན་དགོན་པ། རྫོགས་ཆེན་དགོན་པ་ཟེར། རྫོགས་ཆེན་དགོན་པ་ལ་འདི་རེད། དགོན་པ་མིང་ལ་རྫོགས་ཆེན་དགོན་པ་རེད་ཟེར། རེད་རེད། དེ་ཀོ་ལེ་གྷལ་མི་མང་པོ་ཅིག་དཀའ་ལས་བརྒྱབ་ནས་བཟོས་རྒྱུ་རེད། མི་བཟོས་རྒྱུ་རེད་གི། ང་འོང་མེད་ད་ང་འོང་མེད། བི་ཌིའོ་ཕ་ལོབ་འདྲ་ཅིག་ཨོ་ཀེ། རྫོགས་ཆེན་དགོན་པ་ནང་ལ་འགྲོ་ཡ་ཡིན། ཡག་པོ་ཞིག་ཡིན་ད། རྫོགས་ཆེན་དགོན་པ། དགོན་པ་ནང་ལ་མཇལ་ཁ་ཞུས་ན་མཉམ་དུ་ཁྲིད་དགོས། རུ་རིན་པོ་ཆེ། ཨོ་ཨ་ནི་མི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི། བཀྲ་ཤིས་བདེ་ལེགས། ཨ་ནི། ད་ང་ཚོ་འདུག་སེ་ཇ་ཞིག་འཐུང་། འདི་ནི་ག་འགྲོ་རེད། Back to Mysore. Back to Mysore. མཱི་སུར་འགྲོ། མཱི་སུར་ལ་ཏོག་ཙམ་འཁྱམ། ཨ་ནི། མཱི་སུར་ཏོག་ཙམ་འཁྱམ་མ་གཏོགས་ཉི་མ་གང་ཚ་འཁྱམ་མེད། མཱི་སུར། མཱི་སུར་ཉི་མ་གང་ཚ་འཁྱམ་མ། དགོང་དག་ཆུ་ཚོད་ག་ཚོད་རེད་རེད། 9པ། 9ཕྱེད་ཀ་ཙམ་ཏོག་ག་ཅིག་ང་ཚོ་འདིར་མེ་འཁོར་ཊེ་རེན་ར། མེ་འཁོར་བ་ཚུར་འབྱོར་ཚར་དགོས་རེད། འབྱོར་ཚར་དགོས། འདུག་སེ་དེ་རིང་ཁ་སང་ང་ཚོ་འདུག་ད་བྱམས་པ་ལགས་ཀྱི་འཁྲུངས་ས་དེ་ལ་ཡ། ཨ་ནི་ལེན། སྐྱིད་རྒྱག་བྱུང་སོང་། དེའུ་ར། དེ་དེ་ཡ། ཁྱེད་དྲི་བ་དེ་ཤ་རང་ས་རེད། དེའུ་རེད། དེའུ་དེ་ཡང་ད་ང་ཚོ་ད་ལྟའི་མཱི་སུར་འཁྱམ་ཡས་ཡིན། དེའུ་རེད། Feeling fine. རྐང་པ་ན་ཡི་དང་། མཱི་སུར་འཁྱམ་ཡས་ཡིན་ལེ་ཡང་། ང་ཚོ་འདུག་སེ་མཱི་སུར་འགྲོ་ཡ་རེད། ཨ་ནི། ཀོ་ལེ་གྷལ་དངོས་གནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི། འགྲོ་གི་ངོ་། ལ། ད་ག་རེ་ལབ་དགོས་རེད་ད། ཚང་མ་ལོ་ཞོགས་པ་བདེ་ལེགས། ཁ་སང་ང་ཚོ་རྒན་བྱམས་པ་གི་ཆང་ས་ལ་ཧ་ཅང་གི་སྤྲོ་སྐྱིད་བྱུང་སོང་། སྐྱིད་པོ་ཡག་ཡག་བྱུང་སོང་རེད་བ། ཨ་ནི་ད་ལྟ་ད་མ་བྲེལ་བ་འཚུབ་འཚུབ་གཞན་པ་དུས་ཚོད་མི་འདུག་མ་གཏོགས་གཞན་པ་ཉི་མ་གཉིས་གསུམ་ཅིག་བསྡད་དགོས་བསམ་སོང་། དེ་ལ་ང་ཚོ་རྒན་ལགས་ཁ་ཤས་འཆམ་འཆམ་འགྲོ་ཁྲིད་ས་མང་པོ་ཅིག་རེད་བ། དེ་ཁྲིད་དགོས་བསམ་སོང་། ད་དུས་ཚོད་ཁོམ་གི་མི་འདུག་ག་ཟེར་ན་གཟའ་ཟླ་བ་ལ་ང་ཚོ་ཕ་གི་ཡང་མོན་གྷོར་འབྱོར་དགོས་རེད་བ། འཛིན་གྲྭ་ཚུགས་ར། འཛིན་གྲྭ་ཚུགས་མ་ཟད་ཡིག་ཚད་ཡོད་རེད། ཕྲུ་གུ་དེ་ཚོ་ཡང་ཁོང་ཚོ་ལྟ་རྟོག་འགྲོ་ཤེས་དགོས་དུས་ཙམ་པ་ལ་ཡང་ང་ཚོ་དགེ་རྒན་དེ་ཚོ་ཕྱི་ལོགས་འགྲོ། ཕྲུ་གུ་དེ་ཚོ་ཡིག་ཚད་བཏང་བསྡད་ན་ཆོག་ས་མི་འདུག་བ། ཨོ། ཤོག་ཤིག་འདི་ད་ང་ཚོ་དེ་མོ་ཊའི་གྲ་སྒྲིག་རེད་འདུག་འདི་last group photo ཞིག་རྒྱག་པ་བྱས་ན། རེད། Last group photo རྒྱག་པ་ལ་ཤོད་ལ། ག་རེ་རྒྱག་ཀོ་ལེ་གྷལ་གྱི་མི་དེ་ཚོ་ཡིན་ན་ཧ་གོ་ལ་ཟེར་ཡ། ནམ་རྒྱུན་དེ་ལ་ཞོགས་ཇ་ཟ་གི་རེད་ས། ད་ལྟ་ང་ཚོ་ཀོ་ལེ་གྷལ་ནས་ཕར་མཱི་སུར་འགྲོ་བསྡད་རེད། ཨ་ནི་ཞོགས་ཇ་ཟ་ས་ཞིག་དེ་སླེབས་སོང་། ཨ་ནི་རྒན་ལགས་རྣམ་པ་ཚོ་དེ་ཞོགས་ཇ་ཟ་དེ། འགྲོ་ས་འགྲོ་ས། ཞིམ་ཉོ་དུ་ད་གེ་ཇོ་རོ་མ། དེ་ལ་ག་ལེ་རེད། ཌོ་ས་བྱས། ཨིཌ་ལི། ཨིཌ་ལི་ཡ་ཡོད་ཞིམ་པོ། ཞིམ་པོ་དང་། ཨ་ནི་ག་ལེར་ད། ང་ཚོ་ལམ་ཁ་དཀྱིལ་མ་ནས་ཀོ་ལེ་གྷལ་ལ་གི་ནི་ལམ་ཁ་དཀྱིལ་མ་སླེབས་ཡོད་ར། ང་ཚོ་དེ་ཞོགས་ཇ། ཞོགས་ཚིགས་ཤིག་དེ་གང་ཌོ་ས་རེད། ནམ་རྒྱུན་ང་ཚོ་ནོར་ཐོག་ཡིན་ན་ཌོ་ས་ལབ་ན་སྐྲག་ནས་བྲིས་ཡོད། དེ་ལ་ཡང་འདི་ཟ། དེ་མ་ས་ལ་ཌོ་ས་མ་རེད་ཟེར། ཌོ་ས་རེད་མི་འདུག Plain dosa རེད། ག་རེ། Plain dosa. Plain dosa. Set dosa. Set dosa ལས། ཁོང་ས་ས་ར། ཡ། ཡ། ཀ་ཞིམ་ནུ། Wow. एक इडली देना, एक इडली। इडली एक दे दो। इडली भाई, डोसा बड़ा। ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཡང་བསྐྱར། བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ད་མཱི་སུར་སླེབས་འདུག་ར། མཱི་སུར་སླེབས་འདུག་ར། མཱི་སུར་བྱས་ད་མཱི་སུར་སླེབས་ཚར་ཡིན། ཨ་ནི་མཱི་སུར་ནས་ད་མ་ཧཱ་རཱ་ཇ་པེ་ལེ་སི་ལབ་ཞིག་འདུག་རཱ་ཇ་པེ་ལེ་སི། རཱ་ཇ་མ་ཧལ་ལབ་འདུག་རཱ་ཇ་མ་ཧལ། འོ་འདི་ལ་ད་ང་ཚོ་ད་ལྟ་སི་ཆགས་འགྲོ་རེད། འདི་ཕྱི་ནས་ད་ང་ཚོ་མཱི་སུར་ནས་མཱི་སུར་གྱི་ནང་ལོགས་ལ་ཡ་ད་གཙོ་བོ་སྐོར་ར་རྒྱག་ས་དེ་ད་རཱ་ཇ་མ་ཧལ། རཱ་ཇ་མ་ཧལ་དེ་འོ་འདི་སྐོར་ར་ཞིག་རྒྱག་ནང་ལོགས་འཛུལ་ཡ་མ་ཧ་མོ་སི། རཱ་ཇ་མ་ཧལ་ལབ་ན་ག་འདྲ་ཡོད་པ་འགྲོ་ཞིག་ད་ང་ཚོ་གི་ལྟ་ཡ་རེད་ཡ། འོ་འདི་ལྟ་ནས་ཨ་ནི་ད་ང་ཚོ་ལྟ་གི་དེ་ཞིག་ད་ར་ལམ་ཁ་བིའུ་དེ་ཞོར་ལ་དེ་ནས་མཱི་སུར་ལབ་ན་ཡང་ག་འདྲ་ཡོད་མེད་ལམ་ཁ་ལྟ་གི་དེ་ཞིག་ད་ར། ལམ་ཁ་ག་འདྲ་དེ་ཞིག་ དཔེ་ཞིམ་པོ་འདུག་ད་དེ་གི་ཨེ་ནར་ཇི་བུ་སི་ཞིག་ད་ང་ཚོ་ཁ་སང་དཀའ་ལས་ཁག་བསྡད་ཡོད་ར། ཤུ་གར་ཀེན། ཞེ་མེར་རོ་རྒྱལ་ཡོད་ན་ཞེ་མེར་ང་ཚོ་སི་སང་ཆ་ཡ་ཇོ། See the Titanic. ཝའོ། དཔེ་སྙིང་རྗེ་མོ་བཏང་གི་འདུག་ཨོ་ད་མ་ཧཱ་ར་ཇ་པེ་ལེ་སི་ག་ཅི་ཨེན་ཊྲན་སི་འདི་རེད་འདུག་ད་ང་ཚོ་དོན་ཡ་ཚོས་འཛུལ་ཡ་ཇོ་ར། འདི་ང་ཚོ་ཕེབས་རྒྱུ་གི་དོགས་པ་ག་རེ་འདུག་འདི་ཊི་པུ་སུལ་ཏཱན་ག་ཅི་འདི་པེ་ལེ་སི་རེད་བསམ་གྱི་འདུག་ཨ་ཡ། དེ་འདྲས་མ་རེད་འདུག་ཨ། ཨ་ནི། འདི་ཊི་པུ་སུལ་ཏཱན་ག་ཅི་འདི་ཀི་ལོ་མི་ཊར་20་དེ་ནི་མར་འགྲོ་དགོས་ཟེར་སྦེང་ལོར་ཕྱོགས་ནས་ཡོད། དེ་ང་ཚོ་ཕེབས་ཆོག་ང་ཚོ་བོད་པ་ཕེབས་ཆོག་ནོར་དེ་ཊི་པུ་སུལ་ཏཱན་ཊི་པུ་སུལ་ཏཱན་གྱི་མལ་ཊི་པུ་སུལ་ཏཱན་པེ་ལེ་སི་ནས་ཚོར་བ་འདི་རེད་བསམ་ཡ་ཆོག་འདི་ཕལ་ཆེར་ཡིན་ས་མ་རེད་ངས་བསམ་ཚོད། རྒྱ་གར་ཁ་ཤས་ལ་སྐད་ཆ་དྲིས་ཡིན་པ། དེ་དུས་ཙམ་པ་ལ་ཊི་པུ་སུལ་ཏཱན་ག་ཅི་དེ་ཀི་ལོ་མི་ཊར་20་ག་ཚོད་ཅིག་མེ་སུར་ནས་འགྲོ་དགོས་རེད་ས། ཨ་ནི། བོད་མང་པོ་ཅིག་གིས་འདི་བསམ་གྱི་ཡོད་རེད་ད། ང་ཚོ་མི་མང་པོ་ཅིག་གིས་འདི་ཊི་པུ་སུལ་ཏཱན་ག་ཅི་རེད་བསམ། ཊི་པུ་སུལ་ཏཱན་ག་ཅི་ད་ལྟ་པེ་ལེ་སི་རེད་བསམ། ཇ་ཁང་རེད་བསམ་གྱི་ཡོད་རེད། ཡང་འདི་ར་ཇ་མེ་ཧལ་ལབ་ཡོད་ད། ར་ཇ་མེ་ཧལ་ལབ་ཡོད་ད། དེ་དུས་མེ་སུར་ག་ཅི་ཁོ་རང་གི་རྒྱལ་པོ་གི་བསྡད་ས་དེ་འདྲ་ཡོད་རེད་བ། འོ་དེ་འདྲ་གི་མེ་ཧལ་རེད་འདུག་ཊི་པུ་སུལ་ཏཱན་ག་ཅི་ཁོ་རང་ཁ་ཁ་ཡོད་ས་རེད་བ། ད་ང་ཚོ་རོགས་པ་དེ་ཚོ་ཚང་མ་བསྡད་ཐུབ། དེ་རྗེས། ཨ་ནི་ད་ང་ཚོ་ད་ལྟ་དེ་ར་ཇ་མེ་ཧལ་གྱི་ནང་ལོགས་ཡར་འཛུལ་ཚར་ཡིན། ཨ་ནི་ར་ཇ་མེ་ཧལ་གྱི་ནང་ལོགས་ཀྱི་ཅིག་བཀོད་པ་ཞིག་བསྟན་དགོས་ར། དེ་ནང་ལོགས་ཀྱི། ཉུང་ཉུང་འདུག་ད་ས་ཆ་རྒྱ་ཆེན་པོ། Strawberry. པེན་ཊིང་ཡོད་སྙིང་རྗེ་མོ་ཅིག་B.R. Ambedkar. ད་ང་ཚོ་མཱི་སོར་གྱི་མོལ་སྐད་གྲགས་ཆེན་པོ་ཕོ་རམ། ཕོ་རམ་ལ་སླེབས་ཡོད་ར། ཁ་ལག་ཟ། དེ་རྗེས་ནས་ལྟད་མོ་བླེག་རམ་ཅིག་ལྟ་ཡ་རེད། དགོང་དག་ཆུ་ཚོད་9་དང་ཕྱེད་ཀ་ག་ཅིག་ང་ཚོ་མེ་འཁོར་བབས་ཚུགས་རེད། དེ་ནས་མཱི་སོར་ནས་ཨ་ནི་ཧུབ་ལི་འགྲོ། སང་ཉིན་ཞོགས་ཀས་ཆུ་ཚོད་ཕལ་ཆེར་7་པ་སླེབས་ཡོད་ཟེར། ཆུ་ཚོད་7་པ་ནས་ཨ་ནི་ཁ་ཐུག་ཡ་ཧུབ་ལི་ནས་མོན་གྷོ་འགྲོ། སང་ཉིན་ཆུ་ཚོད་9་པ་ཏག་ཏག་ལ་ཡ་འཛིན་གྲྭ་ཚོགས་ཐུབ་པ་བྱས་རེད། ད་ད་ལྟའི་ཆར་འཆར་གཞི་འདི་འདྲ་རོ་ཞིག་རེད་ཡ། ད་ལྟའི་ཆར་ད་ང་ཚོ་ཁ་ལག་ཟ། དེ་ནས་ཡ་རོ་ཞིག་ད་ད། ང་ཚོ་ད་ལྟ་མཱི་སོར་ནས་ཕ། མཱི་སོར་གྱི་མེ་འཁོར་བབས་ཚུགས་ད་ལྟ་ཊེན་སི་ཊེ་ཤན་ལ་འདུག་འགྲོ་བསྡད་ཡོད། ང་ཚང་མ་དེ་དེ་རིང་མཱི་སོར་ལ་ཡང་ཅ་ལག་ཉོ་ཡ་དང་ཁ་ལག་ཟ་ཡ་རེད། ལྟད་མོ་ལྟ་ཡ་ཚང་མ་འགྲོ། ཉི་མ་གཅིག་འདུག་སེ་མགྱོགས་པོ་རྫོགས་སོང་ར། ང་ཚོ་ད་ལྟ་མེ་འཁོར་བབས་ཚུགས་ལ་ཕར་འགྲོ། མེ་འཁོར་བབས་ཚུགས་ནས་ཨ་ནི་ཧུབ་ལི་ལ་ཡར་འགྲོ་ཡ་རེད། ངེད་རང་རྣམ་པ་ཚོ་འདུག་སེ་སླེབས་འདུག་ད་ལྟ། ཨོ་དེ། མཱི་སོར་གྱི་ཊེན་སི་ཊེ་ཤན། མེ་འཁོར་བབས་ཚུགས་དེ་སླེབས་སོང་། གཙང་མ་ཞིག་ད་མཱི་སོར། མཱི་སོར་ལ་ལྟ་སོང་དངོས་གནས་ཡོད་ན་མེད་ན་དེ་གཙང་མ་ཞིག་ད། ཡིན་ན་ཡོད་ད། ཨོ་ད་ང་ཚོ་དེ་འདྲ་དེ་ཊེན་ནང་ལ་དགོང་དག་ཁ་ལག་དགོང་ཚིགས། ང་ག་ཅིག་དེ་ད་ལྟ་ཅི་ཀིན་བི་རི་ཡ་ནི་རེད། ད་ལྟ་པ་ར་ཐ་བྱས། མ་ཤུ་རུམ་ཅི་ལི། བྱས། མ་ཤུ་རུམ་ཅི་ལི། ཅི་ལི་མ་ཤུ་རུམ་ར། ཨ་ནི་བི་རི་ཡ་ནི་བྱས། བི་རི་ཡ་ནི་བྱས། རོ་ཊི། ཏན་དུ་རི་རོ་ཊི། ཏན་དུ་རི་རོ་ཊི། མེ་ཌམ་གཉིས་ཕ་གིར་ཁ་ལག་ཟ་འདུག་ཕ་ལེ་ཟ་མེ། མེ་ཌམ་རྣམ་རྒྱལ་ཕ་ལེ་བཞི་ཡོད་ད། ཕ་ལེ་བཞི་དེ་རེད་འདུག་མེ་ཌམ་ཚེ་རིང་ད་ལྟ་ཕར་འགྲོ་སོང་། སླེབས་སོང་། ད་ང་རང་ཚོ་ཁ་ལག་འདི་རེད། ཚང་མ་ང་དེ་ལས་ད་ང་ཚོ་ཧུབ་ལི་ལ་སླེབས་འགྲོ་འདུག་ཧུབ་ལི་ལ་ཀི་ལོ་མི་ཊར་1། ཀོ་ལེ་གྷལ་ལ་སླེབས་ད། ངའི་ནང་ལས་སུ། ཕ་ལེ་རེད། ཕ་ལེ། ཕ་ལེ། ཨོ་དེ་སླེབས་ད། ཁ་ལག་ཟ་དགོས། ཨོན་ཀར་ཅི་ལ་ཁེ་སུ། ཨོ་ད་ང་ཚོ་ད་ལྟ་ཧུབ་ལི་ཇང་ཤན་སླེབས་སོང་། ཧུབ་ལི་ནས་ད་ང་ཚོ་ཡར་མོན་གྷོ་ལ་ཡར་འགྲོ་ཡ་རེད། འདིར་འདིར་གཅིག་བྱས་ཏེ་ད་ལྟ། Run for Unity ཨ་ནི་མེ་ར་ཐོན་འགྲོ་བཞིན་ཟེར་ར། ཨོ། ཚང་མ་དེ་དཀའ་ལས་ཁག་དེ་རེད་ལ། གཅིག་ལ་ཡ་གི་བློ་བཟང་། ང་ལ་དཔུང་པ་ནད་ནད་པ་ཆགས།